ལགས་སོ། ལྷན་རྒྱས་ཚང་མར་བསྐྱར་དུ་མཇལ་བ་དེ་ལ་ཁྱེད་རྣམ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་དེ་རིང་ད་ཡང་ཕར་ད་འདྲ་ཀེ་ཧྥེ་ལ་ཅིག་འགྲོ་ཡ་ཡོད་ར། ཨ་ནི་ཕ་གི་ལ་དེ་རིང་ཨིན་ཝར་ཊར་དཀའ་ངལ་དང་དེ་ཚོ་སླེབས་ཀྱི་ཡོད། འོ་འདི་གི་ད་ད་ཕར་འདི་ཅིག་འགྲོ་ཡ་ཀེ་ཧྥེ་ལ་ཅིག་འགྲོ། མཉམ་དུ་ཨ་ནི་ཞག་དང་ཞོར་ལ་ཨ་ནི་ད་དེ་རིང་སྐྲ་ཅིག་གཏུབ་དགོས་ཡོད་དེ། སྐྲ་རིང་པོ་དཔེ་ཆགས་ཤག་ད། འོ་འདི་གི་ད་ཨ་ནི་སྐྲ་ཅིག་གཏུབ། ཨ་ནི་ཀེ་ཧྥེ་དུ་བ། ལས་ཀ་འདྲ་བོ་ག་རེ་ག་རེ་འདུག་འོ་དེ་ཚོ་ལྟ་གི་ལྟ་གི་བྱས་ར། ད་ལས་ཀ་ཚོ་ཏིས་ཏིས་ཏིས་དེ་མ་བྱས་ན་ར། ཨ་ནི་ཡང་རྗེས་ལ་ད་ཐོབ་ཆག་གོ་ཆག་གང་ཟག་ཅིག་ཚུར་མཉམ་དུ་ཨང་ཟུག་འདུག་ཡ་ཏིས་དཀའ་ལས་ཁག་པོ་འདུག་འོ་འདི་གི་ཨ་ནི་མཉམ་དུ་ལ་ད་འདྲ་ཨ་ནི་ཀེ་ཧྥེ་ཐོག་ཁ་དེ་ལ་ཨ་ནི་བཞག་ཡ་གི་ད་འདྲ་ཊེ་བལ་དེ་འདྲ་འདི་བཟོས་བཞག་ཡོད་ག་རེ་ཟ། འདི་གི་འོག་ལ་ལྕགས་བྱས། ཨ་ནི་འདི་ག་ལ་ལྕགས་སྒང་ལ་མར་བལ་བཏང་ཡིན་པ། འོ་འདི་གི་ལྕགས་དེ་བཟོ་མཁན་དེ་རྒྱ་གར་དེ་ད་ཁ་ཚ་ན་ཁོ་མགོ་དཔེ་མི་འདུག་ར། ད་དེ་རིང་ཡོང་སླེབས་འོར་འགྲོ་ལ་ཟེར་ར། ད་གང་ཧྲ་མ་སོང་ད། འོ་འདི་གཅིག་མཉམ་དུ་ད་བྱས། ཨ་ནི་ཨ་འདྲའི་ཆ་ངེ་ཆུང་ད་ལས་ཀ་ཁ་ཤས་ཁ་ཤས་བྱོས། ད་དེ་འདྲ་མགོ་ཚུགས་མི་འདུག་ནང་ལོགས་ཀྱི་སེ་ཊིང་འདྲ་བོ་དང་གཅིག་ཨ་འདྲའི་འདྲ་བོ་བྱོས་ར། སོ་ཇི་འདྲ་ཇི་འདྲ་མགོ་ཚུགས་མི་འདུག་ད། ད་དེ་ཚོ་ལྟ་གི་ལྟ་གི་བྱས་ར། ད་ན་ལས་ཀ་འདྲ་བོ་ཏིས་མང་པོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཕར་ལི་ར་ཨ་ནི་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་འོ་ར། ད་དེ་ནས་ཆ་ཅི་ཞུས་ཟེར་འགྲོ་བ་བྱས་ཕ་གི་ལས་ར་ཡང་ཏག་ཏག་འགྲོ་འགྲོ་མི་འདུག་མཚམས་མཚམས་ད། རྣམ་པ་ཚོར་རྗེས་ལ་སྟོན་གི་སྟོན་གི་བྱེད་གོ། ལགས་སོ། ད་དེ་ད་འདྲ་སུམ་མདོ་ལ་སླེབས་བསྡད་ཡོད་དེ། སྐྲ་དེ་ཚོ་གཏུབ་ད། སྐྲ་ཅིག་གཏུབ། ཨ་ནི་འདི་རྗེས་ལ་ད་ཡར་ཀེ་ཧྥེ་ལ་འགྲོ་ཡིན་ར། ཨ་ནི་སྐྲ་དེ་ཚོ་ད་ཁ་ཚིག་སྒོ་ཕྱེ་ཚར་འགྲོ་རེད་ཤག་ད། སྐྲ་གཏུབ་ས་དེ་ད་སེ་ལོན། སེ་ལོན་ས་འོ་རེད། བཀྲ་ཤིས་བདེ་ལེགས། དེ། བཀྲ་ཤིས་བདེ་ལེགས། སེ་ལོན་ས། ལགས་སོ། ད་དེ་དེ་ན་སྐྲ་གཏུབ་ས་སླེབས་བསྡད་ཡོད། ད་དེ་ལ་སྤྱིར་བཏང་གི་བུ་དང་བུ་མོ་གཉིས་ཀ་ག་ཅིག་བུ་ག་ཅིག་སྐྲ་གཏུབ་ཡ་དང་བུ་མོ་སྐྲ་གཏུབ་བུ་ར། བུ་མོ་ཅིག་ཕེ་ཤལ་ཡོད་རེད། ཨོ། ཨ་ནི་ཧེར་སི་པ་ཡོད་རེད། ཧེཌ་མ་སཱ་ཇི་ཡོད་རེད། ཨ་ལེ་ལེ། ཀ་ལར་ད་དོན་དག་ཉུང་མེད། ཨ་ལེ་ལེ། ད་དེ་ཅ་ལག་ཚོ་ཡག་པོ་འདུག་ད་ཁོ་རང་དེ་ཚང་མ་ཀམ་ནི་ཡོད་འགྱོ་འགྲོ་དེ་རེད། ཅང་ཅང་ཞིག་རེད་ཤག་ད། ཨ་ནི་ད་སྤྱིར་བཏང་གི་ད་སོ་སོ་ད་སི་ཀིན་དང་འབྲེལ་བ་ཡོད་ར། ད་དེ་ཚོ་ལ་ད་ཏིས་ཅིག་ཅ་ལག་ཚོ་ཡག་པོ་ཡོད་ད། གོང་ལ་ཇི་ར་ཇི་ར་ལྟ་ཡ་མི་འདུག་ཡ། ད་ཚོ་ཡང་ཏིས་གལ་ཆེན་པོ་འདུག་འདི་གི་ད་ཁོ་རང་ཅ་ལག་ཚོ་དཔེ་ཡག་པོ་ཤར་ཤག་ར། ཨ་ནི་ཅིག་བསྡད་ས་ཚོ་ཅིག་མདོག་ཁ་པོ་འགྲོ་གི་འདུག་ད་ཁང་པ་ཚོ་ཅིག་ཀ་ལར་ད་དེ་ཚོ་གི་ནང་ལོགས་འཛུལ་བ་ད་ར་ཅིག་ཅིག་ཏིང་འདྲ་བྱས་ཅིག་ཨ་ནི་གཙང་མ་བྱས་ར། ཨ་ནི་ད་ན་དེ་ཧེར་སི་པ་ག་ཅིག་དེ་འདུག་ཨ་ནི་དེ་མགོ་བཀྲུ་ས་དེ་ཆང་ས་དེ་ལ་འདུག་ར། ཨ་ནི་ཡར་མར་འགྲོ་བདེ་བོ་བྱས། ང་ཚོ་སུམ་མདོ་ཁོ་རང་ལ་ར། ཨ་ནི་ཡག་པོ་འདུག་ད་དེ། ད་ཕ་ནི་ཕར་ཡིན་གཅིག་མིན་གཅིག་སྐྲ་གཏུབ་པ་ལ་ཨུ་ཊི་པ་ལ་ད་དེ་ནི་ཕར་འགྲོ་དགོས་མི་འདུག་ར། ད་ག་རང་གཏུབ་ཡིན་ན་ར། ཨ་ནི་ཡག་པོ་འདུག་ར། དེ་ཚོ་ག་ཅིག་གོང་དུ་ཚོ་ཅིག་དེ་ནི་དེ་ཡོད་རེད། བུ་ག་ཅིག་སྐྲ་གཏུབ་ཡ་འདྲ་བོ་བྱས། བུ་མོ་ག་ཅིག་དེ་ཚོ་ག་ཅིག་གོང་དུ་ཚོ་ ད་ཅིག་ཕིག་སི་འདྲ་བོ་བཟོས་རེད། ད་རེཊ་ལིསི་བཟོས་མེད་ར། ཨ་ལེ་ལེ། ལོ་གསར་གྱི་མཚམས་ལ་ད་གོང་ཆུང་ཆུང་བཞག་ཨ་ལེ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 ། ལོ་གསར་མཚམས་ནས་རེཊ་ལིསི་བཟོས་ནས་ད་གོང་ཏོག་ཙམ་ཡར་སྤར་དགོས་བསམ་ཟེར། རེད་རེད་རེད། 10-20ཡར་སྤར་དགོས་བསམ་ཟེར། རེད་རེད་རེད། ཁང་གླ་ད་མང་པོ་ཅིག་རྩིས་རྒྱག་འོ་ར་གློག་དང་། རེད་རེད་རེད་ད། ད་ཧེར་ཀཊ་ལ་བུ་ག་ཅིག་ཧེར་ཀཊ་ད་ལྟ་སྒོར་མོ་70བཞག་ཡིན་པ། ཨ་ལེ་ལེ་ལེ། ཨ་ནི་ཧེར་ཝོ་ཤི་མཉམ་པོ་བརྩིས་ནས་ད་སྒོར་མོ་100བཞག་ཡིན་པ། ཨ་ལེ་ལེ་ལེ། ཨ་ནི་འདི་ད་ང་ད་གྱོང་ད་རག་འདུག་རེད་ཡ། ཨ་ལེ་ལེ། ད་གསར་པ་ར། རེད་རེད་རེད། འདི་བཞིན་ད་ལོ་གསར་མཚམས་ནས་རེཊ་ལིསི་བཟོས། གོང་ཏོག་ཙམ་ཡར་སྤར་དགོས་སོང་། རེད་རེད། ཏག་ཏག་རེད་ད། གོང་ཁོ་རང་ཆུང་ཆུང་རེད། རེད་རེད་རེད། གཞན་པ་བརྩིས་ན་ར། རེད་རེད་རེད། ཨ་ནི་ཡ་ཅ་ལག་ཚོ་ད་མེ་ཤིན་ཡིན་ན་རེད། ག་རེ་ཡིན་ན་རེད། ཚང་མ་ཏོག་ཙམ་གོང་ཆེ་འགྲོ་རེད། ཨ་ལེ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 ། ཨ་ནི་ཏོག་ཙམ་ཧའི་ཇི་ནིག་ཏོག་ཙམ་མེན་ཊེན་བྱེད་ཀྱི་ཡོད། ཏོག་ཙམ་གཙང་མ་འགྲོ་བྱེད་ནི་ཡ། རེད་རེད་རེད་རེད། ག་ཚོད་ད་ཀ་ལ་ཡན་ཊི་ལ་ག་ཚོད་ཡག་པོ་སརབ་བྱེད་ཐུབ་ཐུབ་བྱེད་ཀྱི་ཡོད། རེད་རེད་རེད་རེད། ཅིག་གཙང་སྦྲ་གང་ཡིན་ན་རེད། ག་རེ་གང་ཡིན་ན་རེད་ད། རེད། ད་དེ་གལ་ཆེ་ཤོས་ར། ད་དེ་ཚོ་ང་ཚོ་སི་ཀིན་དང་འབྲེལ་བ་ཡོད་ར་ཡ་ར། རེད། ད་ཧའི་ཇིན་ད་དེ། ང་ཚོའི་རྒྱབ་ལོགས་བི་ལེཌ་འདྲ་བོ་ཤར་ན་རེད། འདི་ལ་ཡིན་ག་ཚོད་གཙང་མ་བྱེད་ཐུབ་ཐུབ་བྱེད་ཀྱི་ཡོད། རེད་རེད། མེ་ཤིན་ཅིག་ཁ་སང་ང་ཡ་ར་ད་ད་ལྟ་སླེབས་མ་སོང་། ཨ་ལེ་ལེ་ལེ། འདི་གི་ད་ནང་ལོགས་ལ་ང་ཚོ་གི་ད་ཤ་འདྲ་མི་འདྲ་ལ་ང་ཚོ་གི་འདི་བྱེད་དགོས་ར། རེད་ཡོང་། འདི་པགས་པ་ནང་པ་འདྲ་བོ་དང་འདི་ནི་ག་རེ་ན་ཕར་ཚུར་དགོས་ཀྱི་འདུག་རེད་རེད་རེད། འདི་ག་ལ་ཚང་མ་ད་དོ་སྣང་སྤྲད་ནས་ད་ལྟ་ལས་ཀ་བྱེད་དུས་ཡོད། ཨ་ལེ་ལེ། དཔེ་འོར་རེད། ཨ་ལེ་ད་དེ་ན་ཅ་ལག་ཆང་ས་ཅིག་སླེབས་རྒྱུ་རེད་ཤག་ར། ད་ཁ་སང་བྲེལ་བ་ལ་ལོ་གསར་ནང་ད་མགྱོགས་མགྱོགས་འགོ་ཚུགས་ར། རེད་རེད་རེད། ད་མང་པོ་ཞིག་ད་སླེབས་རྒྱུ་འདུག་རེད་ད་ཅ་ལག་ཨ་ལེ་ལེ། ད་ཀའུན་ཊར་བཟོ་རྒྱུ་རེད། ད་ཕྱིན་ལས་ཀ་བརྒྱ་ཆ་80་ཙམ་ཅིག་ཚར་རེད། གཞན་པ་ད་ལྟ་ཚར་རེད། ཨ་ལེ་ལེ་ལེ། ལགས་ལགས། ཕེ་ཤལ་ལ་ན་ད་དེ་ཚོ་རེད་ད། ད་དེ་ཚང་མ་ཀམ་ནི་ཡོད་རྒྱུ་རེད་ད། ལོ་རེ། ལོ་ཊས་ཁ་ཅིག་རེད། ལོ་ཊས་ཁ་ཅིག་འོང་སོ་རེད། ཨ་འདི་ཧེར་སི་པ་བྱས་ན། ལོ་རེལ་ཁོ་རང་ཞིག་རེད། འདི་ལ་ཌེན་ཌྲབ་ཊི་རིཊ་མེན་ཊི་དང་ད། སྐྲ་འཕྲོ་བརླག་འགྲོ་རྒྱུ་དང་དེ་འདྲའི་ཀ་ལར་སྒང་ལ་འཕྲོ་བརླག་འགྲོ་རྒྱུ་དང་དེ་འདྲ་ཡོད་ར། ཨ་ལེ་ལེ་ལེ། སྐྲ་ཉི་མ་གི་ཚིག་མང་པོ་ཚིག་ར་ཡང་སྐྲ་ཌའི་ཆགས་འདུག་ཨོ། དེ་འདྲ་ལ་ཡང་འདི་རི་ཀ་ཝར་བྱེད་ཡོད་རེད་ཡ། ཨ་ལེ་ལེ་ལེ། ཨ་ལེ་ལེ། འདི་གི་པྲོ་སེ་སི་དེ་ཆུ་ཚོད་ཕྱེད་ཀ་ཟིན་ག་འགྲོ་རེད། ཨ་ལེ་ལེ། སྤོ་ཀེཊ་འདི་བྱས། ཨ་ལེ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 ། ཨ་འདྲ་འགྲོ་བྱེད་རེད་ཡ། ཡ་ཡ། ད་མིན་སི་ད་འདི་ནང་ལོགས་ལ་བུ་དང་བུ་མོ་གཉིས་ཀ་དང་ལས་ཡོད་ར། འོན་ཏེ་ཡག་པོ་དང་ད་སོ་སོ་གཅིག་ཁྱོ་ག་སྐྱེ་དམན་འགྲོ་གཉིས་ཀ་ཡིན་ན་ར་སོ་སོ་མཉམ་དུ་ལས་ཡོད་ར། ཅི་ད་སི་པེ་ཤལ་ད་བུ་ག་ཅིག་རེད་ཡ། ཨོ། ཡིན་ནའི་བུ་མོ་འགྲོ་ལས་ནས་ནི་མེད་ལེགས་མེད་ད། ཨ་ལེ་ལེ་ལེ། ཁོ་ཚོ་བྱེད་འདོད་ན་ནི་བྱེད་ཡོད། ཨ་ལེ་ལེ། ཡ་ཡ། Thank you, thank you. ད་ནང་མགོ་བཀྲུས་ཚར་བ། ཨ་ནི་ད་དེ་མགོ་རིས་ཅིག་ཏིས་ཅིག་སེ་ཊིང་འགྲོ་བྱས་བྱས་རེད་ད། Want to spice up your escape? Smart Shuffle can be your song recommendation. Before, after. When you join Spotify. འདི་ལ་ཡག་པོ་འདུག་ད། དེ་ད་སྐྲ་བཀྲུས་སྐྲ་གཏུབ་སྐྲ་བཀྲུས་ནས་ཌའི་བཏང་ཚང་ཚར་ད། ད་ལཱསི་ལ་ད་དེ་སྣུམ་དེ་བྱེད། ས་གི་སོང་ནས་དཔེ་ཡག་པོ་འདུག་དེ་ལ་ནས་ཅིག་དེ་ན་ལས་བྱེད་ན་ར་ནས་ཡག་པོ་འདུག་ད། ཝའོ། ལགས་སོ། ཨ་ནི་ད་ད་ལྟ་མགོ་བཀྲུས། ཁ་ས་སྐྲ་གཏུབ། ཨ་ནི་མགོ་བཀྲུས། ཨ་ནི་ཌའི་བཏང་། འདི་སྣུམ་བཅུག་ད་སྐྲ་བཟོ་ལྟ་བཟོས་ཚང་མ་བཟོས་ཚར་ཡིན་ར། ཨ་ནི་ད་འདི་ལ་ཅིག་སླེབས་ཡིན་ན་དང་ཅིག་ག་ལ་བར་ད་ཁྱད་པར་ག་རེ་འདུག་ལབ་ན། ད་དམིགས་བསལ་ང་རང་གི་ད་ཚོར་བ་རུ་ཅིག་ཆུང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 ་དེ་ཚོ་ལ་དོ་སྣང་སྤྲད་ནས་ད་ཁོ་རང་འདི་བྱེད་ཀྱི་འདུག་ལ། ཨ་ནི་ཅིག་རྣམ་པ་ཚོ་གང་མང་མང་ཨ་ནི་དེ་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་གལ་སྲིད་དོ་ད་སོ་སོ་གི་ཅིག་ནང་ལ་ད་ཅིག་རྒན་འཁོགས་འདྲ་བོ་དང་ད་ཅིག་ཕྱི་ལོགས་ལ་སྦག་སྦག་བཏང་ནས་འགྲོ་མ་ཐུབ་པ་ལ་སོགས་པ་དང་ཨེ་འདྲས་གལ་སྲིད་ཡོད་པ་ཡིན་ན། ད་ཕལ་ཆེར་རྗེས་ལ་ག་ལེ་ག་ལེ་ད་ཁོ་རང་གི་ད་ནང་ལ་ཕར་འདུག་ཟིན་ནས་སྐྲ་གཏུབ་པ་འགྲོ་ཡ་དང་ད་དེ་ཚོ་རྗེས་ག་ལེ་ག་ལེ་དེ་བྱེད་ཡ་རེད་ར། ཁ་ཅིག་ད་ལྟ་དུས་ཚོད་ལ་ད་ཁོ་རང་ཅིག་སྐྱིད་པོ་ཡིན་པ་སོང་ཙང་ཡང་ཕར་ནང་དུ་འགྲོ་དེ་འདྲ་བྱས་ན་ཡང་དེ་ཚོང་ཁང་དུ་སྟོང་པ་ལྷག་འགྲོ་དགོས་པ་སོང་ཙང་། ནས་ད་མ་འོངས་པ་ག་ལེ་ག་ལེ་ད་དེ་ཚོ་ད་འདུག་ཟིན་ནས་ཅིག་ང་ཚོའི་གི་ད་ཅིག་ཕེ་སི་ལི་ཊི་དེ་འདྲ་ཅིག་རག་ཡ་རེད་ཤག་འདི་བྱས་ནས་རྣམ་པ་ཚོ་གལ་སྲིད་ཅིག་ཨ་འདྲས་འགྲོ་ནང་ལ་སོ་སོ་རྒན་འཁོགས་ཡིན་ན་རེད། ད་ཅིག་མི་ཕར་ཕྱི་ལོགས་ལ་འགྲོ་མ་ཐུབ་ཡོད་འགྲོ་རེད། ཨ་འདྲས་འགྲོ་ཡོད་པ་ཡིན་ན་ར་ཨ་ནི་སོ་སོ་ཚོའི་ནང་ལ་སྐད་བཏང་འདི་བྱས་པ་ཡིན་ན་ར་ཨ་ནི་འགྲིག་འདུག་ཞུ་ཡ་ཡིན་ར། ཨ་ནི་ཅིག་རྗེས་ལ་སོ་སོ་གི་གལ་སྲིད་སྐྲ་འདྲ་གཏུབ་པ་ལས་དེ་འདྲ་བྱས་ད་དུས་ཚོད་སྟོང་པ་ཡོད་མེད་དང་དེ་ཚོ་ཧ་མ་གོ་བ་འགྲོ་བྱས་ན་ར། ངས་དེ་ན་ཁོ་རང་གི་ཁ་པར་ཨང་གྲངས་གནས་ར། ངས་ཁ་པར་ཨང་གྲངས་དེ་བཞག་བཞག་གོ་ར། ཨ་ནི་རྣམ་པ་ཚོ་གལ་སྲིད་ཁོ་རང་ཚོ་ཕོན་བཏང་སྐད་ཆ་དྲིས་བྱས་ན་ར་འགྲིག་གོ་ར་ད། ལགས་སོ། ད་ང་རང་དངོས་གནས་ཁོ་རང་དཔེ་ཁ་ལོ་ད་བློ་བདེ་པོ་དཔེ་ཆགས་སོང་ད། ཨ་ནི་ཅིག་གཙང་མ་འདྲ་བོ་བྱས། ཨ་ནི་ཅིག་གཏུབ་སྟངས་དང་ཅིག་སར་བིས་ག་རེ་ཡིན་ན་ཚང་མ་ལ་ད་དཔེ་འདོད་པ་ཁེངས་སོང་ར། རྣམ་པ་ཚོ་ཡིན་ན་ད་ཅིག་དེ་འདྲ་བོ་གཏུབ་ཚར་རྒྱུ་དེ་ཚོ་ཡིན་འདོད་པ་ཁེངས་ཡོང་གི་ཡོད་ད། ཨ་ནི་མ་འོངས་པ་རྣམ་པ་ཚོ་ཡིན་ན་ཅིག་སླེབས་ཡིན་ན་འདོད་པ་ཁེངས་ཡག་གི་སར་བིས་འདུག་ལབ་ཡ་ཡིན། ལགས་སོ། ད་ལྟ་ན་ང་ད་དུས་ཟིན་ནས་ང་རང་ཡ་ཀེ་ཕི་ལ་ཅིག་ལྟ་ག་འགྲོ་ཡིན་ར། མཉམ་དུ་ཆུ་ལེན་དགོས་ཡོད། ཨ་ནི་ཡ་ཅིག་འགྲོ་རྒྱུ་ཡིན། གཉིས་བསྣན་ན་ར་གཉིས་གསུམ་བསྣན་ན་ར་ཁྱེད་རང་མ་རེད། ཨོ། ལོག་ག་དེ་འདུག་ད་དེ་རིང་ང་ཚོ་ག་ཅིག་དེ་རིང་ངས་ག་ཅིག་ལས་ཀ་མེན་དེ་ད་འདི་སའིཌ་ག་ཅིག་ཌེ་ཀོ་རེ་ཤན་ག་ཅིག་ལའིཊ་དེ་བྱས་ད། ཨ་ནི་མེན་དེ་རིང་ག་རེ་ཨིན་ཝར་ཊར་ག་ངས་སླེབས་སོང་རྒྱབ་ལ། དེ་ནས་ངས་ཨིན་ཝར་ཊར་སྟོན་དགོས་ར། ཕ་གིའི་ཨིན་ཝར་ཊར་ག་ཡོད་རེད། འོན་ཏེ་ཧ་ནུབ་ནས་སྐད་བཏང་ཡིན་པ་ཡ་ཁོ་རང་ཚོ་མཉམ་དུ་དོ། ག་ངས་དང་ཁོ་རང་ཚོ་ཆ་ཚང་མཉམ་དུ་སླེབས་སོང་། ནས་ཨིན་ཝར་ཊར་ཡག་པོ་འདུག་ཤུགས་དོ། ཡ་ཡ་ད་འདྲ་འགྲོ་རེད། ད་ངས་ནི་བི་ཌིའོ་རྒྱག་འོ་རེད་ཟེར་དྲན་པ་བརྗེད་ཤག་ད་ངས་ལོག་ཙམ་བྱས་མིའི་ལས་ཀ་ཁོ་རང་མགོ་འཐོམས་ར་བི་ཌིའོ་རྒྱག་དྲན་པ་བརྗེད་འགྲོ་ཡ་ཅོ། ཡ་ཡ་ད་གཅིག་སྟོན་ད་སྟོན་འགྲོ་ལོག་ག་ཚང་ཆུ་ཚོད་གཅིག་སྟོན་ད་ད། ད་དེ་དེ་ག་རེད། དེ་དེ་འདྲ་དེ་འདྲ་རེད་ལ། ད་འགྲེལ་བཤད་རྒྱག་འོ་རེད་ཅོ། ལོས། དེ་ད་ལྟ་འདི་ཡ་གློག་དེ་ན་ན་རོ་རེད། ཌི་ཛའིན་ཡ། དེ་སིལ་སྙིང་རྗེ་རེད། དེ་དེ་རྒྱབ་ལོགས་ལ། དེ་གློག་འདི་ཞིག་ག་རེ་རེད། ད་འདི་གློག་ཁ་ཁ་རེད། ཡང་གློག་འདི་སྐར་མ་ཆུང་བ་དང་ཆེ་ཡ་ལ་ནི་ཡ་འདི་སྙིང་རྗེ། ང་སྐར་མ་འདི་མཐོང་སྟེ་སྐར་མ་འདི་སྐར་མ་སྙིང་རྗེ་མོ་འདུག་ད་སྒོ་ནས་ཡ་ཨེ་འདི་ལི་ར་ཟུར་ལ་ད་ཟུར་ལ་སྐར་མ་ཡོད་རེད། ཟུར་ལ་ཨེ་འདི་ཡོད་རེད། ན་ན་འདི་ཨེ་འདི་ད་ལྟ་ཐག་རིང་པོ་ཡག་པོ་མཐོང་གི་མི་འདུག་གློག་སྤར་ན་ད་སྙིང་རྗེ་མོ་ཡོད་མཐོང་བ་རེད། ད་འདི་ཆོ་ཆོ་དེ་ལ་ཡི་གཅིག་པ་གཅིག་སེང་དེ་སྐར་མ་བཞག་ཡོད་རེད། གཅིག་པ་གཅིག་པ་བཞག་ཡོད་ར་ཡ། སྐར་མ་ཡིན་དེ་བྱས། སྐར་མ་དེ་ང་ཚོ་སྦྱར་ཚར་ར། དེ་ལ་དེ་ན་ན་རོ་ཅིག་ཡ། རིང་པོ་རུ་བཏང་བཞག་ཡོད་རེད། དེ་འདི་བྱས་ནས་བཏང་ཡོད་རེད། ད་དེ་ག་ས་ད་ཨ་ནི་ང་ཚོས་གློག་བཏང་ཡོད་རེད། གློག་དེ་འདི་བྱས་ནས་བཏང་ཡོད་རེད། དེ་འདི་སྐར་མ་དེ་ཡག་པོ་མཐོང་གི་འདུག་ཡ། འདི་ན་ན་དེ་ཏོག་ཙམ་ཡོད་ཀྱི་མཐོང་གི་མི་འདུག་འདི་ཞིག་བཏང་བཞག་ཡོད་རེད། ད་འདི་ང་ཚོ་ཀེ་ཧྥེ་ག་ཅི་ཐོག་ཁ་ལ་རུབ་ཊོབ་བཟོས། ད་འདི་ལ་རུབ་ཊོབ་མིན་ད་འདི་ལ་ཊེ་བལ་འདྲ་བོ་བཞག་རྐུབ་བཀྱག་འདྲ་བོ་བཞག་ཅིག་འདུག་དགོང་དག་བསྡད་ས་བཅུག་འདུག་འདི་ལ་འདུག་ཨ་ནི་འདི་རྒྱབ་ལོགས་ག་ཅི་དེ་རི་དེ་ཚོ་ཡིན་ན་བིའུ་དཔེ་སྙིང་རྗེ་མོ་བྱས་ར། ཨ་ནི་ད་དེ་ནི་མར་འདུག་ཟིན་ནས་མར་བལྟས་པ་ཡིན་ན་ར་དེ། དེ་ནི་མར་བིའུ་དཔེ་སྙིང་རྗེ་མོ་ར་ད་དེ། དགོང་དག་ས་གློག་སྤར་གི་ར་ཨ་ནི་སྙིང་རྗེ་མོ་དཔེ་མཐོང་གི་འདུག་ར་དེ་ནི་མར། དེ། ཁོར་ཡུག་ད་འདྲ་འདྲ་བོ་ཅིག་རེད། ཐོག་ཁ་ག་ཅི་དོ། དེ་ནི་ཕྱི་ལོགས་འདི་རེད། པར་ཀིང་དོ། དེ་གེ་ཊི་གི་ཕྱི་ལོགས་ལ་མ་གི་ཧོལ་ཅིག་དོ། འོང་དེ་ཚང་མ་པར་ཀིང་ཅིག་དོ། པར་ཀིང་གི་ས་ཆ་ཡོད་ཆེན་པོ་རེད་དེ་ལ་དོ། དེ་ད་ཕ་གི་དེ་M་ཝི་ལེཇ། ཨ་ནི་L་ཝི་ལེཇ། ཨ་ནི་དེ་མར་འགྲོ་དེ་མ་གི་དེ་Q་ཝི་ལེཇ། ཨ་ནི་ཕར་འགྲོ་དུས་ཙམ་པ་ཕ་གི་དེ་P་ཝི་ལེཇ། དེ་ནི་ཕར་འགྲོ་ན་ཕ་གི་R་དེ་ཕར་ལ་ཡོད། འདི་ཤིང་སྡོང་དེ་རྒྱབ་ལོགས་ལ་R་དེ་ཡོད་དོ། ཨ་འདྲ་འདྲ་བོ་རེད། ཐོག་ཁ་གི་བིའུ་དོ། ག་འདྲ་འདུག་དོ། རྣམ་པ་ཚོ་ཀོ་མེན་ཊི་ནང་བྲིས་རོགས་གྱིས། ཐོག་ཁ་བིའུ་ག་འདྲ་འདུག་ནི་ཆུ་འདི་ལི་ཊར་2000་ལྟ་བུ་སེན་ཊེགས་ཅིག་ཡོད་དོ། ཨོ་ད་ནའིཊ་བིའུ་ཨེ་འདི་རེད་ཤག་པར་པར་ཕྱི་ལོགས་པར། ད་ལྟ་བརྙན་པར་པར། གློག་སེར་པོ་དང་གློག་དཀར་པོ་འདུག་དེ་དེ་ཚོ་གློག་སེར་པོ་ཡིན་མདོག་མདོག་གློག་སེར་པོ། ཨོ་ད་ནའིཊ་བིའུ་ཨེ་འདིར། འདི་གློག་འདི་སེར་དུ་བྱེད་ད་ཕ་ཡི་ཆོས་སེ། གང་དུ་གློག་སེར། འདི་གང་ཡིན། ཝ་ད་ཨེ་འདིར་ཤི་ཏེ། ངེད་ལ་ན་ད་བཏང་རྒྱུ་ཨེ་འདི་རེད་ཤི་ཏེ་གློག་ཨེ་འདི། ཡར་མར་ཡར་མར་འགྲོ་འདུག་སྐར་མ་དེ་འདིར་ཤི་ཏེ་སྐར་མ་ཆུང་བ་ལ་པར་ཆེ་བ་ལ་པར་བྱེད་འདུག་ཝ་སུ་པར་རེད། སའིཌ་ནས་ད་ལ་ཨེ་འདི་འདུག་ཧ་འགྲམ་ལ། སྙིང་རྗེ་མོ་འདུག་ད། འགྲམ་གྱི་འདུག་འགྲམ་གྱི་འདུག་དེ་པར་ན་འགྲོ་འདུག་ཆེ། སེ་ལ། ཧ་སེ། སྙིང་རྗེ་མོ་མཐོང་གི་འདུག་ཡག་ཅག་མཐོང་གི་འདུག་ཧ། ཀ་ལ་སྙིང་རྗེ་མོ་འདུག་འདུག་ཀ་ལ་སྙིང་རྗེ་མོ་འདུག་ ང་འཛམ་གླིང་དེ་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།